ད་2012ལོ་བཟུང་སྟེ་ཨ་ཅག་ག་གཟུགས་འདས་ཤུལ་བཞག་རིག་གནས་ལ་དར་སྤེལ་གཏོང་རྒྱུན་འཛིན་གྱི་ཕྱོགས་ཀ་ཨ་ཅག་ག་འཛམ་ཐང་རྫོང་གི་བྱ་བ་ལས་དོན་མང་བོ་བསྒྲུབས་ཡོད་ནི། ད་རེད་ད་རེད། ད་ལྟ་ཡིན་ན་ང་ཅག་ག་འཛམ་ཐང་རྫོང་གི་གཟུགས་འདས་ཤུལ་བཞག་གི་རྣམ་གྲངས་122ཡོད་ནི་རེད། ད་རེད། དེ་མི་ཚད་ནས་ང་ཅག་ག་དེ་བྱ་བ་འདི་རྒྱུན་འཛིན་པ། རེད་རེད། 174ཡོད་ནི་རེད། རེད། ཨོ། སྤྱི་བཞུགས་ཁང་དེ་ང་ཅག་ག་དེབ་བཞུགས་ཁང་། རེད། ད་46ཡར་མ། རེད་རེད། ད་ལྟ་ང་ཅག་ག་འཛམ་ཐང་རྫོང་གི་མང་ཚོགས་3000ལྷག་ཙམ་གྱིས་ལག་རྩལ་འདི་ལ་བརྟེན་ནས་ཁ་གསོ་ཡོད། རེད། རང་ཁ་རོགས་གསོ་བྱེད་དགོས་ཡོད་ནི་རེད། ད་ལྟའི་ནང་ཡིན་ན་ང་ཅག་གི་ས་གནས་ཀྱི་ལས་ཞུགས་ཡིན་ན་འདྲ་གི། རེད། སྤྱི་ཚོགས་ཀྱི་དར་འཕེལ་དཔལ་འབྱོར་གྱི་གོང་འཕེལ་ཐད་ནས་ལ་ང་ཅག་ག་བྱ་བ་ཡག་འབྲས་བུ་ཡག་པ་ཡོང་ཡོད་ནི་རེད། རེད་རེད། ད་གཙོ་བོ་ཨ་ཅག་ག་ད་ཚོ་དེ་ཤུལ་བཞག་རིག་གནས་ཡིན་ཟིག་གི་དེ་མོ་ཟིག་རེད། རེད། ད་ལྟ་ཡང་ང་ཅག་ག་ཡིན་ན་ཡང་ཁམས་པ་བོད་སྐད་བརྙན་འཕྲིན་ཁང་དུ་རྒྱུ་མཚན་ཁོག་པ་ཡང་མཆོག་ཡང་ཟེར་གྱི་དེའི་དགོངས་ཚུལ་འདི་བརྟེན་ནས། རེད། ང་ཚང་གི་ཁྱད་ཆོས་ལྡན་པ། རེད། ང་ཚང་གི་ཁྱད་ཆོས་ལྡན་པའི་ཐང་ཀ་རྡོ་བརྐོས་ས་བཟོ། རེད། རྫ་བཟོ། རེད། ད་དེ་མོ་སྣ་ཁ་འདྲ་མི་འདྲ་150ཡར་མ་ཟིག་ང་ཅག་ག་བཤམས་སྟོན་དང་། རེད། ཚོང་འགྲེམས་བྱས་ཡོད་པ་ཡོད། རེད། དེ་ཀུན་པོ་ཟིག་ང་ཅག་ག་ལྟད་མོ་རེད། རེད་རེད། ཡ་རྒན་ལགས་ད་ན་བཀའ་དྲིན་ཆེ། ཡ། རེད།